བཀྲ་ཤིས་བདེ་ལེགས། ཁམས་བཟང་། ཨ་ནི་ཁྱེད་ཚང་མ་བདེ་པོ་ཡོད་ཤག་ཟེར་རེད། ཅུར་པེ་བདེ་ཐག་ཆོད་ར། ད་ང་ཡིག་ཚད་ཚང་མ་ཚར་སོང་ར། ཡིག་ཚད་ཁ་སང་ནས་ང་ཡུ་ཊུབ་ནས་གེབ་ཏིས་ཅིག་ལེན་སོང་། དེ་ཁ་ཤས་ལེན་ན་ང་ཡིག་ཚད་ཏིས་ཅིག་འགྲོ་འདོད་ར། ཨ་ནི་ཡིག་ཚད་རྫོགས་པ་ད་ནི་རེད། ངའི་རོགས་པ་གིས་ང་ལ་གོལ་ག་པ་ཟ་ཁ་སྔོན་མ་ནས་ང་ཚོ་གོལ་ག་པ་ཅེ་ལེན་ཇི་འོ་ཇི་འོ་ལབ་ནས་མང་པོ་ལབ་ཟེར་ར། ཨ་ནི་ང་ཚོ་འགྲམ་ནས་ཤོར་ཡ་རེད་འདི་རུ་མང་པོ་ལབ་ར། ད་ང་ཤོར་གི་ཅོར་པེ་ཤོར་ཡ་ད་ཅི་ནས་དགའ་བོ་མེད་ར་ཡ། ཨ་ནི་གོལ་ག་པ་ལ་ཁྱེད་ཚོ་གི་མང་ཆེ་པ་ནི་པུ་རི། ཨ་ནི་མི་ཁ་ཤས་ཀྱིས་ཡ་འདི་ལབ་ད་ག་རེ། བུང་བ་ཨམ་ཅོག་སྤྲང་སྐྱོ་ཆུང་ཆུང་འདི་ལབ་ད། ཨ་ནི་ང་ཚོ་འོན་ཏེ་ཅེ་ལེན་ཇི་བྱེད་ག་ལབ་ར། ད་རོགས་པ་ཁ་ཤས་ཤིག་ཉལ་ཅི་ཡ། ཁ་ཤས་སའུཐ་ནས། ཨ་ནི་ཁ་ཤས་རྡ་ས་ནས་ཡོད་མཁན་དེ་ཚོ་ཡང་ལ་ཅེ་ལེན་ཇི་བྱེད་ག་ཤོར་ལབ་ད། ང་ཅེ་ལེན་ཇི་བྱེད་ག་ལབ་ར། ཅོར་པེ་ད་ཧ་གོ་ར་མེན་ཅེ་ལེན་ལབ་ཡང་གི་དང་པོ་རེད། ཨ་ནི་འདི་ཅེ་ལེན་ལབ་ཡང་གི་དང་པོ་ལབ་ར། ཅོར་པེ་ཤོར་ཡ་རྩ་ཉིད་ནས་དགའ་བོ་མེད། ཨ་ནི་ངས་ཚང་མ་ཡ། ཨ་ནི་ཅེ་ལེན་དེ་བྱེད་ནི་ད་ང་ཚོ་100་100་ཅེ་ལེན་བྱས་རེད་ཤག་ཨ་ནི་ང་ལ་སྨོན་ལམ་རྒྱག་ལ། ད་ལྟ་ན་སྨོན་ལམ་རྒྱག་སི་ཊར་ཊི་བྱས། ང་ཐོབ་པ་ཤོར་ལ། ཟེར་མེད། 20། 20་ཡིན་ཤོག 20་ཡང་། 20་20་ཡང་། དེ་ཡང་། ཨ་མ་ཡང་གོལ་ག་པ་ཟེར་མེད། ལ་ལ་བ་ཚང་མ་ཕེ་ཨ་མ་ཡང་གོལ་ག་པ་ཟེར་མེད། དྲུག་དགུ་10་བྱས་ས། ཁར་ད་དེ། 10། ད་དེ་ང་ཚོ་ཞིག་གྲ་སྒྲིག་གིན་མི་རེ་རེ་ཐ་ལིང་ལ་ན་རེ་པི་ལེཊ་ལ་རེ་གོལ་ག་པ་20་20་བླུགས་ཡོད་རེད། ད་སུ་ཐོབ་ཀྱི་འདུག་ལྟ་བ་ར། མོ་ངའི་རོགས་པ་དཔལ་འཛོམས་ལ། མོ་ངའི་རོགས་པ་ཡེ་ཤེས་ལ། མོ་ལྟ་ཡ་སྦེལ་ཀོབ་གཞིས་ཆགས་སྦེལ་ཀོབ་ནས་སླེབས། ད་ས་གོལ་ག་པ་ཅིག་ཅེ་ལེན་ཇི་ལ་ཡ་གནམ་གྲུ་ནང་ལ་ཕིར་ནས་གཞིས་ཆགས་ནས་མར་དེར་རྡ་ས་ལ་སླེབས། ད་ཅེ་ལེན་ཇི་བྱེད་ག་ཡ། ད་སུ་ཐོབ་ཀྱི་འདུག་ལྟ་བ་ར། ཨ་ནི་ཁྱེད་ཚོ་ལ་གཅིག་ང་འདི་གོལ་ག་པ་ཅེ་ལེན་ཇི་སི་ཊར་ཊི་མ་བྱས་ཡིན། ངས་གཅིག་ལབ་ཡ་ཡོད་ར། ད་རིང་ང་ཡ་ཤེ་པིང་བྱེད་དུས་ཙམ་པ་ཡ། འདི་འདྲ་བྱས་ནས་པི་ལེཊ་འདི་འདྲ་བྱེད་དུས་ཙམ་པ་ཡ། པི་ལེཊ་འདི་འདྲ་བྱས་ནས་ངས་ཀྱི་མིག་སྤུ་ཐུབ་སོང་ད། མིག་སྤུ་ད་ཏིས་ཅིག་ཐུབ་སོང་ཡ། ཨོ་ཏིས་ཅིག་ཀཊ་ཆགས་སོང་ཡ། འདི་འདྲ་བྱས་ནས་ངས་པི་ལེཊ་འདི་འདྲ་བྱས་ནས་བཟོ་ལྟ་བཟོས་ཡིན་ད་ཡ། ཀཊ་བྱས་སོང་ཡ། ཨ་ནི་འོ་ཆེ་ལ་ཞོན་ཞེ་མི་ན་ཡང་མི་ཁ་ཤས་ཡང་སྐྲག་པོ་འདི་བྱེད་འདུག་ལ་ཅིག་བསམ་གྱི་རེད། ད་ཡ་བ་ད་སྐད་ཆ་མང་པོ་མ་ཤོད་ཨ། ཅི་ང་ཚོ་ཡ་སྐད་ཆ་མང་ས་རེད། དེ་ལ་སྟོན་འོ། གོལ་ག་པ་20་20་ཡོད་རེད། ཤོར་ན། སོ། ནུས་ཆུ་ལགས་ང་ཚོ་ཨེ་སིས་ཊེན་ཊི་རེད། ཅུ་ཡ་ནུས་ཆུ་ལགས་ཀྱིས་ང་ཚོ་ཨེ་སིས་ཊི་བྱེད་རང་ལ་ཡར་ད། ཨ་ནི་ང་ཚོ་ཤོར་ན་ང་ཚོ། ཨ་ནི་ཧོ། ཀེ་ཧྥེ་འདི་ཡ་ཅེ་ལེན་ཇི་འདི་སུ་ཐོབ་ན་ཡ། ཨ་ནི་འོ་འདི་ད་ཀིའུ་བཏང་ཡ་རེད། ཁ་ཅིག་ལ་ན་ད་ང་ཚོ་འདི་ནས་ཀེ་ཧྥེ་ལ་འགྲོ་ཡ་རེད་ད་ཡ། ཨ་ནི་ཤོར་མཁན་འདི་ཁ་ཅིག་ལ་ན་ང་ཚོ་ཀེ་ཧྥེ་ལ་ཁྲིད་འགྲོ་ཡ་རེད། ཨ་ནི་ཕ་ལ་ཊི་རིཊ་ལ་ཁ་ཅིག་ལ་འདི་ད་གྲོ་རྒྱག་རེད་བསམ་གྱི་འདུག་ད་ཡིན་ན་ཀེ་ཧྥེ་ལ་འགྲོ་དུས་ང་ཚོ་ད་ལྟ་ས་མར་ག་ཅིག་ཀོལ་ཌི་ཀོ་ཧྥི་བཏུང་འོས་ནས་ཁ་ཅིག་ལ་འགྲོ་སོང་ཤུགས་ཆེན་པོ་བཏང་བཅུག་ཡ་རེད། འོ་འདི་ལ་ཨ་འགྲོ་ང་ཚོ་སི་ཊར་ཊི་བྱུང་། ཀེ་ཧྥེ་གསར་པ་འདུག་ད། ཀེ་ཧྥེ་གསར་པ་འདི་ཀེ་ཧྥེ་མིང་ག་རེ། ཨེན་ཀོན་ཊར། ཨེན་ཀོན་ཊར་ཡིན་ན་ཨེན་ཀོན་ཊར་ཡིན་ན་ཅིག་རེད་ར། འོ་འདི་ལ་འགྲོ་ཡ་ང་ཚོ་ཨེ་ན་ཀོན་ཌ། ཨེ་ན་ཀོན་ཌ་ཡིན་ན་ཅིག་ལ་འགྲོ་ལེ། ང་ཚོ་ཅེ་ལེན་ཇི་བྱུང་། སི་ཊར་ཊི་འགྲོ་ལ་ལོ། ངས་འགྲོ་ལ། One, two, start. མ་རེད་མ་རེད། One, two, start. མ་རེད་མ་རེད། Three, two, one. ལ། ལ་ཟེར་རེད། ཅི་ཟེར་རེད། ལ་ཟེར་རེད། ལ་འོ་གོ་ནི་གོ་ནི་གོ་ནི། གོ་ནི་ད། One, two, three. མོ་ར་ཟེར་རེད། མ་ལ་ཅེ་ལེན་ཇི། བེང་ལས་ཀ་ཆི་ཁོ་བ། མ་ལ་ཅེ་ལེན་ཇི་མི་འགྲུབ་ཟེར་བར། ཨ་ལེ། ཨ་ཅག་འདི་ལས་ཅེ་ལེན་ཇི་རེད། མ་ལ་ཅེ་ལེན་ཇི། ཨ་ཧ། ད་ཤོར་ན་པ་ལ་ཇི་ན་ཞེ་ད། ནེག་སི་ཊི་ཀེ་ཧྥེ། པར་གྲངས་ཀ་རྩི་ཡ། ཀེ། ཀེ། ཁོ་ཚོ་གསུམ་ཡིན་ཟེར། ཅོ་རུ་པེ་ཤ་རང་ལས་ཤ་ཁོ་འགྲོ་ན། མི་འདུག་མི་འདུག་ཅོ་རུ་པེ་ཤ། Every day is not Sunday night. མི་འདུག་པ་ལ་ཀོ། གཞིས་ཆགས་ན་སླེབས་ད་གཞིས་ཆགས་ན། I don't want to take all these fake eatings. I only eat real food. དུང་སྒམ་དེ་བཏང་རྒྱུ། འདུག་སྟ་ར་ང་ལ་མང་ཤོས་བླུགས། འདི་ཀོ་ཡོད་ག་རེ། ང་གི་ཧང་། ངས་ཀྱི་བི་ཌིའོ་རྙིང་པ་དེ་ལ་ཡག་གི་ར་མེན་ལ་སོ་གས་མི་འདུག་འདི་ད་སོ་མ་གས་ན་གང་ལ་ཁ་རེ་ཡོང་དེ་ལ། སོ་གས་ད། ཏི་ཤུ་དགོས་པ། This time རུ་པེ་སྟེར་བ་ཡིན། ཤོར་ས་རེད་རྫུན་མ་རེད་ཚོ། ཁ་མེད་ཉིན་རེ། ཁ་གསལ་ཆུང་ལ། ཟ་ཡ་བཏུང་ཡ་ཅོ་ཅོ། ཟ་ཡ་བཏུང་ཡ་ཅོ་རུ་པེ་ཤ་གང་ཟིན་མ་ད་རྩ་ཉིད་ནས་ཟིན་མ་ད། གང་ནས་ལེན་ཏེ། དེ་བཤད་ནི་ཤོར་གི་དང་། དེ་ནས་བཤད་དེ་ན་ཤོར་ས་འདུག་དངོས་གནས་ཤོར་ས་འདུག་གཅིག་པ་འགྲོ་རེད་ང་ཚོ། གཅིག་པ་རེད་རེད། ང་ད་ཆེ་ཤོས་འདྲ་ཞིག་ད་ད་ཡིན་འདྲ། ཁ་མོ་ཞིག་ད་ད་མོ་ཞིག་ད་ད། ང་ཡིན་ཀམ་པི་ཊི་ཤན་གཅིག་པ་འགྲོ་རེད། དེ་རུ་པའི་སུབ་གཏོང་ཡོད་ས་རེད། མོ་ད་ཡ་ག་ཅིག་ར། སི་པའི་སི་ར་མོ་དེ་སྣང་ཡང་དུ་ཆུ་འདུག་མིག་ཆུ་ངོ་སེམས་ལ། ང་ཤི་རེད། དེ་ཁོ་ཚོ་ས། ཨ་མ་གི་མི་ཚོ་མ་འགྲོ་སོང་སྐད་ཟུག་ཁ་རེ། མོ་རེ་ལ་འགྲོ་གང་ཚོ་ས། ཨན། གཞན་དག་མི་ཚོ་ད་ཆུ་འགྲོ་ས་ཞིག་ཡོད། དེ་ནང་ཚང་མ་བྱས་ཏེ་སོང་། དེ། ལ་ས། ང་དེ། དེ་རྐང་གསུམ་ལ་བཞག་དེ་ལ་རྐང་དྲུག་ཞི་ཞ་བུ་མོ་ཤོར་བཞག་ཞི་ཞ་ཇི་ལྟར་དེ་བ་ལས། ཞི་ཞ་ཞི་ཞ་ནི་ཇི་ལྟར་དེ་བ་ལས་ར། ཝེ་གནམ་གྲུ་ལ་ཧ་ཚུ་བཏང་། གོལ་ག་པ་རྐང་10་དོན་དག་ལ་ཞི་ཞ་ལས་བཞག་ད་ཁ་མེད་ཉིན་རྗེ་ད་གོ་ཐི་ཡ་ནི་རེད་ཡ། ཟ་ར། གཅིག་ཁོ་འཇོག་ཅི་ལགས་སོང་དེ་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་གོལ་ག་པ་དྲུག་ཨན་གོལ་ག་པ་གསུམ། ཤིན་ཏུ་ཁོ་ཏུ་འོས་ བྱ་དགའ་སོ་ར་སུ་བྱ་དགའ་སོ་རེ་སུ་ལ་རག་རེད་ཤག་ཅོ་རུ་པེ་རང་ལ་རག་རེད་ཤག་ཅིག་ཁེ་སོང་ཨེ། ཁེ་སོང་ཨེ། ཨ་ནི་ད་ང་ཚོ་ཡ་ཁེ་སོང་། མོ་དེ་ཡ་ཞེ་ར་ལ་མོ་དེ་ཕི་ལ་སྤྲད་ཅིག་ད་ང་ཚོ་ག་རེ་སི་ཊོ་རན་ལ་ཐུག་ལོ་ང་ཚོ། ཨ་རེ་རོ་ས་ཊོ་རན་ལ། སྦག་སྦག་བཏང་ནས་རེ་སི་ཊོ་རན་ལ་འགྲོ་ལ་ཐོབ་སོ་དེ་ཅོར་པེ་དེ་རྩ་གཉིས་ནས་ཤོར་ཡ་དགའ་བོ་མེད། ཅོར་པེ་མི་ཚེ་ནང་ལ་ཤོར་ཡ་ལས་དེ་རྩ་གཉིས་ནས་དགའ་བོ་མེད་རང་ཨ་ནི་དེ་རི་ཛལ་མཐོང་ས། ད་དེ་ང་ཚོ་ཡ་གོལ་ག་པ་ཅེ་ལེན་ཇི་མི་ཁ་ཤས་ཤོར་ངེས་རེད་ཚོ་ཡ་བི་ཌིའོ་རྒྱག་དེ་ཞིག་ང་ལ་ཡ་ད་དེ་སྦྱིན་བདག་ཐེན་རེད་ལན་ཅོར་པེ་ལིསི་ཊི་ག་ལ་གང་འཚམ་བཟོས་ར་འོ་འདི་ཚང་མ་ཟ་འགྲོ་ཡིན་ལ། ད་དེ་མི་ངའི་རོགས་པ་ཆ་སྦག་སྦག་ནང་སྣུམ་འདུག་དེ་ཤ་ངའི་ཅིག་སྦག་སྦག་དེ་ང་ཚོ་འགྲོ་ཡ་རེད་ད། འགྲོ། ང་ཁྱོད་ཀྱིས་སུ་ཤེས། མི་ཚང་མས་ང་ལ་ག་ལེ་ལོ། ཁྱོའི་ཧེལ་མེཊ་འདི་ད་སྦག་སྦག་ལེན་པོ་ཅི་མེད་ལ། ཧེལ་མེཊ་འདི་ཡ་KTM་འགྲོ་འདུག་ལ་སུ་ཡ། ཡིན་ནའི་ཧེལ་མེཊ་འདི་ཉོ་དགོས་རྒྱུ་མཚན་ཡོད་ག་ཅི་ན་ལ། ནང་ལོགས་ཡོད་སེཕ་ཊི་ཡོད་རེད་ཡ། འདི་ཧེལ་མེཊ་འདི་སེཕ་ཊི། ནང་ལོགས་ག་དུས་ནས་ཧེལ་མེཊ་ཉོ་དུས་ཙམ་པ་ཡ་སའིཌ་གང་ས་ཊའིཊ་དགོས་རེད་ཡ། ཨ་ནི་འདི་ཊའིཊ་ཊའིཊ་དགོས་རེད། འདི་ཚང་མ་ཊའིཊ་ཊའིཊ་རེད། ཨ་ནི་ཡག་པོ་ཡོད་རེད་ཡ། ཨ་འགྲོ། ཁྱེད་རྒྱབ་སུ་ཞོན་རེད། ཁྱེད་ངའི་རྒྱབ་ལོ་བུ་མོ་ཤོར་ངེས་འདི་ཞོན་ཡ་རེད། ཨ་ནེ། ག་ཅིན་ཞོན་རེད། ཨ་ནེ་ལ་མོ་འདི་ཇོ་ག་ཚོ་ར། ཨོ། Never, ག་རེ་ལ་ཅིག་ཡ་ཡ། Be late than never late. Be late than never late. This was. འདི་ཨ་ནི་ང་ཚོ་ད་ལྟ་སྦྱིན་བདག་གི་ཡ་ཊི་རིཊ་སྤྲད་ས་ག་ལ་ར། Bakes and Beans གི་ཡ་ཏིས་ཅིག་ཚུར་ཞུ་ལས་ནས་ཡ་ཀེ་ཧྥེ་གསར་པ་ཅིག་བཟོས་སོང་། ཀེ་ཧྥེ་དེ་མིང་ལ་ག་རེ་ཞིག་ལ་ཐོ་བ་གཉིས་པ་ལ་ཨན་ཀོན་ཊོ་ལ་ཞིག་རེད་ཤག་ཨ་ནི་འོ་འདི་ལ་ང་ཚོ་འགྲོ་ཡ་ཡིན་ཟེར་ན་སྦྱིན་བདག་ལགས་ཀྱིས་ང་ཚོ་ལ་ག་ཅི་རེད་ལབ་ན་ཊི་རིཊ་སྤྲད་རེད། Let's go. སྙིང་རྗེ་ལ་འདི་པར་འདི། Oh my god. དེའི་ནང་ལོགས་ཀེ་ཧྥེ་འཛུལ་བ་དང་བིའུ་དེ་འདྲ་འགྲོ་རེད་ཤག་ཀེ་ཧྥེ་སྐྱིད་པོ་བཟོས་ཤག་དེ་བིའུ་ཡག་པོ་འདུག་ཌེ་ཀོ་རེ་ཤན་འདི་ཚོ་སྙིང་རྗེ་དྲགས་བཟོས་ཤག་ཨིན་ཊི་རི་ཡར་ཡོད་སྙིང་རྗེ་མོ་འདུག་དེ་རྐུབ་བཀྱག་དེ་རྫུན་མ་འགྲོ་རེད་ཤག་ཡར་མར་འགྲོ་ཆོག་ཆོག་འགྲོ་རེད་ཤག་ཡིན་ནའི་བིའུ་ཡག་པོ་འདུག་ ད་དེ་ནི་མི་ནུ་འདི་འགྲོ་ཞེས་བྱ་སྙིང་རྗེ་མོ་རེད་ལ། ཨ་ནི་གོང་ཚད་ནི་ར་ཏག་ཏག་འགྲོ་རེད་ཤག་གོང་ཚད་ཏག་ཏག་ཞེ་དྲག་གོང་ཆེན་པོ་མི་འགྲོ་ཏག་ཏག་འགྲོ་རེད་ཤག་གོང་ཚད་ཡ། ཨ་ནི་བ་ལ་ཡ་བོད་པ་ཁ་ལག་བི་དེ་ཐུག་པ་ཀྲིང་མོ་འཐེན་ཐུག་ཀྲིང་མོ་བོད་པ་ཁ་ལག་བི་འདུག་ར། ཅོར་པིས་ག་ཟེར་ང་ལ་ན། དེ་ད་བྷི་རེག་ཕ་སི་རེད། ནེག་སི་ཊི། ད་འོ་དེ་གོལ་ག་པ་20་སོ་ད་དེ། གདོང་པ་ད་དེ། ང་ག་ཟེར་ལ། གདོང་པ་10་རུ་པའི་ཞིག་ད་ར་གྲོད་ཁོག་གོ་རེ་ལ་ཅིག་ང་ག་ཟེར་ལ་ན། ཁ་སོང་། ཟ་ངེས་མ་འགྲོ་ན་ཟ་མ་འགྲོ་སུ་ཅིག་དགོང་དག་ཞག་ད་ཟས་ཅིག་གར་ཟའོ་གར་ཟ། དགོང་དག་ཅིག་ད་ལྟ་ཟ་ཤའོ་ར་གར་ཟ། ང་ཞིག་གར་དཔལ་འཛོམས་ང་ཟ། སྨན་ཆུང་ང་ཟ། ང་རེད། ང་ནམ། ཅོ་བིས་ང་ཟ། ང་ཟ་མེད་བཏུང་ཨེ། བཏུང་གར་བེར། ཡེ་མ་ཨམ་བེར་བཏུང་གོ་ར་ང་། ང་དེ་ཟ་ག་རེ་བཏུང་ཨེ། ཕུ་རུཊ་ཇུས་ཅིག་བཏུང་། ཡ་ཡ། ད་དེ་ཐ་མ་དེ་ལ་ཡ། ད་ང་ཚོ་ཡ་གོལ་ག་པ་ཟ་ནས་པའི་ཅེ་ལེན་ཇི་ག་ཅིག་དེ། སྦྱིན་བདག་འདི་ཁ་ལག་མངགས་ས་ཤག་དེ་ཁ་ལག་ཡོད་བཞིན་པ་པེ་རི་པེ་རི་པ་སི་ཏ་དེ་ག་རེ། Garlic bread. Garlic bread. Chicken sandwich. Chicken sandwich, garlic bread. ཁ་ལག་གང་ཅི་ཞིམ་པོ་ཞིམ། ཨ་འདི་ཚོ་ཚང་མ་ཟ་ནས་10་རུ་པི་ཞིག་འགྲོ་ཡ་ཡིན། ཨ་ནི་ངའི་ཅིག་བི་ཝར་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ང་ལ་བྱམས་དང་བརྩེ་བ་འདི་ཨ་ནི་མུ་མཐུད་ནས་ང་ལ་བྱམས་དང་བརྩེ་བ་འདི་སྤྲད་རོགས་གནང་། ཨ་ནི་ད་ནས་བཟུང་ངས་ཅིག་ཡུ་ཊུབ་བརྙན་ཐུང་འདི་ཚོ་ཡ་དུས་རྟག་ཏག་ལ་ཤར་ཤར་ལས་རེད། ཁ་ཅིག་ན་ཅོར་པེ་ཞིག་ཟེར་ཅིག་ཡ། ད་ལྟ་ཡིག་ཚད་ཀྱི་ཊེན་ཤན་འདི་ཏིས་ཉུང་རུ་འགྲོ་ཟེར་ཡ། ད་ཅོ་ཅིག་བི་ཌིའོ་འདི་ཤར་ཤར་ལས་རེད། འདི་ཚོ་གོ་ཡ་ན་ཡག་པོ་བྱིན་དེ་རེད་ནང་གཟབ་གཟབ་བྱིན་དེ་ན་ཁ་ཏི་གྱོན་ནས་ཡ་དེ་ན་ཚ་ཞེ་ན་ཚོ་ཁྱབ་དེ་ཤ་ཁ་ཏི་གྱོན་ནས་ཚོ་ཤར་ཤར་དེ་གྱོན་རོགས་གནང་། ཁ་ཏི་དགུན་ཁ་ལ་གྱོན་འོང་ལ། ཁ་ཏི་ཁ་རེ་སོ་རི་ཁ་ཏི་དང་ཁ་རེ་གཅིག་པ་ཁ་རེ་ཁ་རེ་གྱོན་དགོས་ཡ་དེ་ཚོ་ཡག་པོ་བྱིན་ནས་གྱོན་རོགས་གནང་། ཨ་ནི་གཟབ་གཟབ་བྱིན་བསྡད་རོགས་གནང་། ཨ་ནི་བོད་རྒྱལ་ལོ། ཇའི་ཧིན། བཀྲ་ཤིས་བདེ་ལེགས།